ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་རང་ཡིན་གུང་སེང་འགྲོ་བསྡད་ཡོད་རེད། གནམ་ཐང་སླེབས་སོང་། ཨོག་ལེན་གནམ་ཐང་། Hi. ང་ཡིན་ཡོད་ཊེག་སི་སིམ་ནས་ལེན་ག་ལ་ན། ཊེག་སི་བེད་གོང་ཁྱད་ཆེ་དང་ཉིན་ཚབ་ཤིས་འགྲོ་རེད་ཤག་ཡ་ང་ཡིན་ཕ་ལའིཊ་ཆུ་ཚོད་2་པ་ག་ཅི་རེད། ད་ད་ལྟ་ག་ཚོད་རེད་ཤག 11་རེད། 11་རེད་ཤག་ཡ་ཡོད་ང་ཁྲི་ལེ་སེ། ཡང་མིན་ན་དངོས་གནས་ནང་ནས་11་ནས་ཐོན་དགོས་བསམ་སོང་ཡ། ང་ཚོ་གཉིས་ཆུ་ཚོད་ཕྱེད་ཀ་ལ་ཁ་ལག་ཟ་ཚང་མ་བྱེད་ཚར། ཨ་ནི་འགྲོ་ལ་ཡང་བན་ཕ་ཁ་བདེ་བདེ་འོང་མ་རེད། འོང་བྱས་ནས་ད་ཚ་last time གུང་སེང་ཚིག་སྐྱོ་ད་ད། Oh my gosh. ངས་ཁ་སང་ཞག་རྩི་ཞིག་ཉོས་དོ། བད་དེ་ཡག་ག་འདུག་ཚ་ཡི་མི་འདུག་ད། ང་ཚོའི་ཀ་ལར་ད་ད་དམར་པོ་ནས་ནག་པོ་ཆགས་སོང་ད་ངས། ཨ་ནི་ད་ད་ད་ཚུར་ཤོག་སླེབས་དུས་ག་འདྲས་ཚིག་གི་ཡོད་མེད་ཧ་གོ་མ་སོང་ལས་ཅག་ཡ། ད་དེ་དོ་ཨ། ང་ཚོ་Departure 3་ནས་རེད། ད་ང་རང་གཉིས་Gate C་ལ་རེད་ཤག་ཕར་འགྲོ་དུས། ད་ཆུ་ཚོད་འོ་ཞེ་རེད་ནང་ལ་ཟེར་ལ། ཨ་ནི་ཡ། Excited. ད་ཆུ་ཚོད་11་དང་ཉིན་ཚབ་8་རེད་ཤག་ཨ་ནི་ཅེག་ཨིན་ནས་ཡ། ཨོང་ཡེ་ག་ཅིག་ཅ་ལག་བྱོས་ཞོར་འོང་འདི་མ་གཡུགས་སུ་ཡ། ངས་དང་པོ་ནང་ལ་ལན་འདི་150་ml་རེད་ཤག་ལན་བརྒྱ་མ་གཏོགས་ཁྱེར་མ། Even ང་སན་སི་ཀྲིམ་ཡ། Last time ངས་སན་སི་ཀྲིམ་ཡོད་དོ། 200་རེད་ཤག་ངེད་ཀྱིས་གཞན་པ་ཅིག་ན་ཀན་ཊེ་ནར་གཞན་པ་ཞིག་ན་བདག་ཡིན་པ། 100་ཡོད་རྒྱུ་ཅིག་ནང་ལོགས་ལ། གཅིག་པ་སང་ཁོ་ལ་བྱེད་དགོས་ལན་ཁོ་བྱེད་ན་ནི་ཕོམ་གཅིག་པ་ཅིག་སང་ལི་མ་རེད་ལ་སོ་མཉམ་དུ་ཉུང་ཉུང་མ་གཏོགས་མི་འདུག་ཨ་ལ་སོ་ད་ཡ། ད་དེ། དེ་ལས་རོང་མེད་ལ་གཡུག་སྟག་ང་མུག་ཤི་དྲང་ནས། ཁ་ཅིག་ནས་ལི་ཀུའིཌ་ན་བདག་ཡིན་ས། བེག་ན་བདག་ནས་སི་ཀེན་ནི་ཆ་ཡིར་ལེན་པ་དེ་ཁོ་དེ། དེ་དག་མུཌ་ཁ་རབ་རེད། ཁ་ཅིག་གཡུག་སེ། གནམ་གྲུ་ནང་འཛུལ་ཏེ་ཞིག་འདུག Good luck. ད་ང་སིཊ་དེ་རེད། ངའི་རྒྱབ་ལོགས་ཕར་ཕྱོགས་དེ་ལ་དབང་གི་ཕར་ཕར་ཡོད་རེད། བྱིའུ་རྒྱ་ལ་ར་བ་སམ་ད་ངའི་མདུན་ཁོ་ར་ལ་ནང་མི་རེད་ཤག་འགྲམ་ལ། ཨ་རེ། ད་ང་ཚོ་དེ་མར་སླེབས་སོང་ཡ། འདི་ད་ཡི་རྒྱབ་ལོགས་མཐོང་ས། ཀར་གཡར་ས་ལ་འགྲོ་དུས་ཀར་རེན་ཊལ་ལ། ཨ་ནི་ཧོབ་ཁ་ལག་རི་ཛར་ཝེ་ཤན་མེད་ནས་ཌའི་རེག་གཡར་ཡ་ཡོད་ཤོ་ལ་ཡིན། ཌའི་རེག་གཡར་མེད་ན་ཨ་ནི་འདི་ནས་མར་ཊེག་སི་འགྲོ་ཡ་དེ་ཡང་ཚོ་སྐར་མ་45་འགྲོ་བར། ཕ་ནས་རུ་མོ་ཊ་གཡར་ཡ་ཡིན་གྱི་རེད་ཡ། ག་འདྲ་བྱུང་སོང་ཚོར་བ། ཡག་པོ་འདུག་གནམ་གྲུ་སེབ་བྱུང་སྐྱིད་བྱུང་སེ། སྐད་རོ་རྒྱབ་སོང་བཤད་རྒྱུ་སོང་། ང་སྐད་འདི་ད་གོ་མ་སོང་། ད་ང་ནི་སི་ཊར་ཊིང་ལ་བཤད་ནས་བོ་ཡིང་ལ་མཐོང་ས། ང་ནི་བོ་ཡིང་མཐོང་ས་གཤོག་པ་བདུན་ལྟར་ཐ་གི་འཕུར་གི་འདུག་མི་དངངས་སྐྲག་ཡོད་དང་ཞིག་སྐྱེས་དེ་ད་དེ་ང་ཚོ་འདི་ལྟ་བ་ར། ད་ཁོ་ཅི་ཌའི་རེག་རང་ན་རིག་ས་ང་ཚོ་རི་ཛར་ཝེ་ཤན་ཡོད་མ་རེད་ཡ། མོ་ཊ་རག་སོང་། ཨ་ནི་ད་ང་ཚོ་ཡ་མོ་ཊ་སག་སེས་ཆགས་སི་ཡ། དང་པོ་ད་ཡོད་ཅོག་དང་ཤོས་འགྲོ་ས་བརྗོད་ར། འོན་ཏེ་ཁ་ལག་ལ་ནར་ད་ཡ། ཨ་ནི་ཁོ་ལོ་23་ར། ཁོང་ཚོ་མོ་ཊ་ཆུང་བ་མེད་ལ་སི་ཡ། ལོ་25་ཡ་ད་མ་གཏོགས་མོ་ཊ་ཆེ་ཡ་ཡ། ལོ་ཆུང་ར་ལ་སི་ཀོ། གཉིས་པ་འགྲོ་ཡ་ཁོང་ཚོ་ད་མོ་ཊ་ཆུང་བ་ལེན་བྱས་ལོ་25་རང་དགོས་ཡོད་ལ་སི། 25་མ་གཏོགས་གཡར་གྱི་མེད་ལ་སི་ཡ། ད་ཨ་ད་ཉོ་བས་བཞོ་ཨ། ཏག་ཏག་གསུམ་པ་ཅིག་འགྲོ་ཡིན་ད་ཏག་ཏག་འོ་ར། ཁ་ལག་རེད་འོང་ཁོ་ཚོ་ག་འདྲའི་གནས་མཇལ་ལོ་21་གི་གནས་ནས་ཡིན་གྱི་ཡོད་ལ་རྩ་གཅིག་ལ་དེ་སོ་རི་ཁོ་23་རེད་ད་ལ་རྩ་གཅིག་མ་རེད་ད་ལ། ཨ་ནི་ང་ཚོ་ཨིན་ཤུ་རན་སི་དེ་ད་ཨ་ནི་ཨེག་སི་ཌེན་ཊི་བྱས་རྗེས་འབྲེལ་ལ་སྒོར་མོ་10་སྤྲད་ཚང་མ་བསྡོམས་ཤ་ཡིན་པ། དཀའ་ངལ་མེད་བྱས་ད་མོ་ཊ་དེ་ཆུང་བ་རེད་ཤག་ནས་ཤ་ཡིན། ཁ་ལ་ན་མེད་ནའང་ག་ས་འགྲོ་ནས་པར་ཆེ་ཆུང་ཆུང་རུ་ཅིག་གོ་ར། མོ་ཊ་ཆུང་ཆུང་རེད་ད་ག་འདིར། འདིར་ཤ་ལེ། དེ་ད་འདི་གའི་སྒྲིག་གཞི་ད་བི་རོ་རུ་ཞིག་རྒྱག་འོ་ར། བི་རོ་རྒྱག་དེ་ཡོད་རེད་ཡ། སྤྱང་པོ་དང་ང་ལ་བི་རོ་རྒྱག་ད་ལ་ས། ཁྱོད་རང་རྒྱབ་ལ་ཡིན་པ་ཡ། ཡང་ཇུ་མ་གཅིག་ཆ་མིང་གི་ཁྱོད་བི་རོ་ཡག་པོ་རྒྱག་མི་འདུག་ལས་ཧྲ་ཡ། སོ་ཡ། སྟབས་ཡ་ས་དེ་ལ་སྒོར་མོ་ང་ཚོ་320་འགྲོ། ཌི་པོ་ཟིཊ་གལ་ཆེ་བོ་མི་འདུག་ཡ། ཨ་ནི་ག་ལབ་རེད། ཁྲེ་ཌིཊ་ཀཱཌ་ཡིན་གཅིག་མིན་གཅིག་དགོས་མི་འདུག་ཌེ་བིཊ་ཀཱཌ་ཡིན་ནའི་འགྲིག་ཤག་ངས་ག་ལབ་སོང་། ངས་ག་ལབ་སོང་། ངས་ག་ལབ་སོང་། Oh my gosh. ག་ཅི་ཟ་སེ། ཁོ་ཨིན་ཊར་ནེཊ་མི་འདུག་ས། ངས་ཏེས་སྒུག་ལི་རེད་ལེན། ཁོ་ཕི་རི་སིམ་གོང་ཆེ་དེ་རེད། ང་གོང་ཆུང་བ་དེ་ང་ལ་སིམ་རག་གི་མ་རེད་ལེན་པ། ཁོ་ད་ཉོ་དགོས་རེད་ས་སིམ། སྒོར་མོ་22དང་སོང་ཁྲིམས་50སྤྲད་ནས་ཨི་སིམ་ཉོས་རེ་ཝོ་ལུཊ་ནས། ད་ཁོ་ད་ལྟ་ག་ལབ་རེད། སིམ་རག་ཇི་བི་335འདུག་ལབ་འོར། ཁོ་ང་ས་དེང་ག་ལབ་རེད། ང་སྦེལ་ཇམ་ལ་ཇི་བི་མང་དྲགས་བེད་སྤྱོད་བཏང་ཡིན། ང་མའི་ནས་སྒོ་ནས་པེ་ཤ་ཐེན་སོང་ལབ་ས། ད་ངས་ཡང་ལིང་གི་རེད་བསམ་ས། ཁོ་ཡང་ཨིན་ཊར་ནེཊ་ཏེས་མང་པོ་བེད་སྤྱོད་བཏང་ཡ་དགོས་རེད་ཡ། ད་ཁོ་མི་ཚང་ཡིན་ད་ག་ཁྲ་ཇི་བི་10ཉོས་རེད་ད་ང་ཚོས། ཇི་བི་10། Oh my god. རྟག་པར་པེ་ཤ་ཁྲ་བཏང་ཡ་ཁོར། ཝེ། ནང་ལ་འཛུལ། གདོང་ཕྱིར་སྟོན། ག་རེ་གེང་གེང་། ག་ཅི་ཟ། ག་སྟེམ་རྒྱ་དེ་ག་ཅི། ཇི་བི་ཧ་རེ། ཧ་ཅི་ཡིན་ཇི་བི། ཡིན་རྒྱུ་ད་ངས་མང་ཚོ་མོ་ར་ཞུ་རྫི་གུ་ར་ཞིག་ང་བ་སམ་ད་མི་འདུག་ཨོབ་ཤན་ཁོ་ར་ག་ར་ཡོད་ཤ་ཤ་ནས་རེ་གཞན་པ་ར་སམ་མ་དེ་ཆུང་འདྲ་ཞིག་ལས། ཨ་ནི་ད་ང་ཚོ་སླེབས་སོང་ཡ། ས་སྟེང་གི་དེ་ནས་མ་ལམ་ཁ་གི་མ་ང་ཚོ་ལོ་ཀལ་མར་ཀེཊ་མཐོང་ས། ས་སྟེང་གི་རུམ་ནང་འགྲོ་ལྡེ་མིག་མགྱོགས་མགྱོགས་ནས་ཡིན་པ། ཨ་ནི་རུམ་ད་མཐོང་སོང་ཡ། ཨ་མ་སེལཕ་ཅེག་ཨིན་རེད་ཤག་ནས་བི་ཌིའོ་མགྱོགས་མགྱོགས་རྒྱག་ར་མ་སོང་། ག་ལ་ན་ཡང་ལོ་ཀལ་མར་ཀེཊ་ག་དུས་སྒོ་རྒྱག་ཡོད་མེད་ཧ་མ་སོང་། ད་ག་སེ་རོ་ཅིག་དང་ར་ཤན་ཆུང་ཆུང་ཡིན་རོ་ཞིག་ཉོ་བསམ་སོང་། ད་འདི་མ་ཨའི་སི་ཀྲིམ་ག་འདྲ་ཤག་ཁོང་ཚོ་ཀི་ལོ་ལ་རེ་ཞིག་ཡོད། ད་དབང་རྒྱལ་ཁྱོད་འདི་ཟ་མ་དེ། དུ་བའི་ཨའི་སི་ཀྲིམ། ཉོས་ཚར་ཡིན། དུ་བའི་ཅོག་ལེཊ་དེ་འདྲ་ལ་ཡིན། དུ་བའི་ཅོག་ལེཊ་ཨ། རུ་མ་རེད། ཞིམ་པོ་དེ་ཁང་པ་འདི་རེད། ནང་ང་འདི་མི་འདི། ང་ཚོ་རུམ་གཅིག་དང་འདི་སྒོ་ཕ་གི་འདི་རེད་ཤག་ས་རེད་ད་ཡིན་པ། དེ། ཨ་ནི་ས་ཆ་ཁུ་སིམ་ཡག་པོ་འདུག་དེ་ནས་མ་འགྲོ་ན་སྐར་མ་5ན་ཡ་གོམ་པ་རྒྱག་ན་ད་བིཆ་ལི་ང་ཚོ་ཆུ་ཡོད་འགྲམ་ལ་འདུག་ཡ། ད་དེ་ནས་འདྲེ་སྒོ་འདི་ནས་རེད་ཡ། སྒོ་སླེབས་པ་ད་ཐབ་ཚང་ཆུང་ཆུང་ཅིག་འདུག་པ་མ། བཟོས་ག་ཅ་ལག་ཚོ་ཚང་ཤག་ལེ། ཨ་ནི་ཧྥི་རིཇ་དེ། སི་ཊུ་ཌིའོ་རོ་ར་ཞིག་རེད་ཤག་ཆུ་ཚ་བོ་བཟོས་ད་ཚང་མ་འདུག་ཨང་ཀི་ཁྱོད་ར་དེ་བཟོས། ཨ་ནི་ང་ཚོ་ཅི། ཁྲུས་ཁང་། ཤ་ཝར་དེར་དང་། འགྲིག་ཤག་ཅལ་ད། རུམ་ཨེ་འདྲས་སླེབས་པ་དང་འདི་རེད། ང་གཉིས་རུམ་ཀ་པར་དེ་གཅིག་འདུག་ཊི་ཝི་དང་རླུང་འཁོར་ཡག་པོ་འདུག་གུ། འདི་ད་དེ་ནས་མ་ཝར་ཌ་ཐོན་པ་ད། ཁ་དོག་ནི་ཕ་ས་ལ་སུའི་མིང་ཡོད། ང་ད་དེ། The next day. ད་ང་ཚོ་ད་རིང་འདི་ཉི་མ་གཉིས་པ་ཆགས་ཀྱི་རེད། ད་ལྟ་ང་ཚོ་ནང་ལ་ཁུའིག་བྷི་རེག་ཕཱསི་ཊི་ད་ག་ཅིག་ཟ་ཡིན། སྒོ་ང་ཨོམ་ལེཊ། ཧའི། ད་རེད་རེད། ཆུ་ཚོད་1དང་སྐར་མ་20རེ་ཞིག་འགྲོ་ཡོད་རེད། ཚོ། རིས་ལ་ང་སྤྲོད་བྱེད་ལ། ཝན་ཝེ་མ་འདུག་འགྲོ་ས་རུ་མི་འདུག་ད་རྒྱབ་ལོགས་ལ་འགྲོ་ཤོང་ས་བ་མི་འདུག་གང་འདྲ་སྤྲོད་ན་གང་ཞིག་ད་ལས་སོ་པར་ཀིང་བྱེད་དུས་པར་བྱེད་ལ་གོང་ཁྱེའུ་རེད་ཤག་གོང་ཁྱེའུ་མ་རེད། ཉི་མ་ཉིན་ལྔ་རང་ནི་སྒོར་མོ་5རེད་ཤག་ཆུ་ཚོད་ནི་མ་རེད་ཤག་གོང་ཁྱེའུ་མ་རེད་ཧ་མ་སོ། ཁོ་ཡོང་ཡས་ཀྱི་གོང་ཁྱེའུ་ལ་ར། ཁྱོད་གོང་ཁྱེའུ་ལ་ན་ག་ཚོད་རེད་ནི། པེ་རི་སི་ལ་ག་ཚོད་གོང་ཆེན་པོ་ཧའོ་ཡ། ཨན་གྱི་མོ་ཡིན་ད་ངས་གོང་ཁྱེའུ་ལ། མོ་ཊ་པར་ཀི་ཚང་མ་ཕྱིན་ཚར་ཡིན། ཨན་འགྲོ་དུས། མི་ཚོ་མདུན་ལྟར་ལ་ལག་པ་ཅ་ལག་སྟོང་པ་འགྲོ་རེ་སྐྱིབས་ཏོ་ལ་ས་མེད་ཅོ། ད་ད། ཁོ་ཁྱི་དེ་རེད། ང་དེ། ཨ་ཅག་ལོག་རྒྱག་ང་། ཅ་ལག་མི་ཧ་རེ་ལག་པ་སྟོང་པ་སྐྱིབས་ཏོ་ལ་ལ་སི་ར་མོ་ར་ལག་པ་སྟོང་པ་ལོན་ཡ་ར་མ། ང་འོ་དེ་ལ་བར་སྐྱིབས་ཏོ་ལ་ལེ། ཨ་ཡོ་ཡོ། ཡོད་ཚ་བ་འདུག་ར། Oh my gosh. ཡང་། ད་དེ་ད་དེ། རེད་སི་ལས་སྒོར་མོ་གཅིག་གསང་སྤྱོད་སྒོར་མོ་གཅིག་རེད་ཤག་ད་མ་གོམ་པ་གི་ནང་འགྲོ་བ་ཟེར་གང་སྤྱང་པོ་འདུག་ད་མོ་ཊ་དངོས་གནས་ཕྱིན་ན་མདུན་ལ་པར་བྱེད་ས་ཡོད་ས་རེད་ད་ཡ། ང་ཚོ་དེ་ལས་ར་གང་ལ་མ་འགྲོ་ས་མ་གང་ཡོད་མ་རེད་རོ་ཤེས། ཤི་མི་ཚང་མ་རྫོགས་ཡིན་ནོ་དོ། དེ་གང་སྒོར་མོ་3་རེད་ཤག་དེ་གང་ལ་སྒོར་མོ་3། ཧེ་ལོ། ག་ལེ། ང་ཚོ་ཁྱོང་ར་སོ་སྒོར་མོ་2་ཁྱོང་ར་སོ། ཁ་ཅི་ནས། མདུན་ལ་པར་ཀིང་སྒོར་མོ་3་རེད་ཤག་ད་ང་ཚོ་ཡ་འདི་རོ་ར་མེ་ལ་ནི་གཅིག་བར་གཅིག་འགྲོ་རེད་ར། ཚང་མ་གཅིག་མདུན་ལ་སྒོར་མོ་5་ཆོད་ན་འཛུལ་རེད། ཚང་མ་འཛུལ་རེད། ང་ཚོ་འོ་ན་ཡོད་རེད། ད་དེ་འདི་ཚོ་རེད། ཁོ་དེ་མ་ཉལ་འགྲོ། ང་བིའུ་ཅིག་ལྟ་གི་ལེན་པ་ཡང་དེ་ལ་པར་རྒྱག་ས་ད་མར་ཤ། ཨ་མ་སུ་འགྲོ་པར་རྒྱག་ས་ཡོད་ན་ངོ་དེ་རྒྱག་རེད། ད་དེ་ང་གཉིས་དེ་ང་ཚོ་རུམ་ནས་ཡང་ཀམ་པལ་རེ་ཞིག་བཏིང་རྒྱུ་ཡོད་དེ་ལེན་པ་ཅིག་ཨ་མ་ཕུལ་བཏིང་མེད་ཁ་ལ་ང་གཉིས་ཕར་འགྲོ་རང་ར་ལ་སུ་ལ་ཆུ་རྒྱག་ཡག་པོ་འདུག་ད་ངས་ཁྱོད་ཚོ་ཡ་ལྟ་ལོ། ངས་འདི་སྟོན་གོ། ངེད་ཀྱིས་ཁྱོད་ཚོ་དང་པོ་བི་ཌིའོ་ལ་བ་ར་ངས་མཐོང་ན་སན་སི་ཀྲིན་ངས་120་ཆོག་ཉོས་དོ། 150་མ་རེད། 200་ཆོག་ངས་གར་ན་ད་ཕིག་སེ་ན་ད་ཡིན་པ། ཡག་པོ་འདུག་ཞག་རྩི་རང་ལོ་དུས་འདུག་ད་དེ་ད་དེ། ད་སྒོ་ནས་ཡག་པོ་ཅིག་ཅིག་བྱོས་དེ་ཤ་ཞིམ་པ་ད་འོས་ལུག་ཅག་ཚིག་ཡ་རེ་ཤོད་ཚར་སོང་། ང་ཡ་གཟུགས་པོ་ཚིག་ན་ཁ་མི་འདུག་གདོང་པ་དེ་མ་ཚིག་ན་འགྲིག་ས་རེད་ཡ། ཞིམ་པ་ད་ཡ། ང་ནི་ཚིག་ས་ཡིན་ད། ཁོ་ནི་ཕུཊ་བོལ་རྩེ་ནས་ཚིག་ཡ་ཚར་ཤག་ཚིག་ཡོད་རེད། དེ་ཅ་ལག་འདི་ཤན་འགྲོ་རེད། ངའི་ཕོན་འདི་ན་ལོས་རེད། ད་ང་ཡིན་རང་བོ་ངའི་ཀེམ་ར་ཁྱེར་ར་ཆུ་ནི་ཆུན་ཆུ་ད། པར་རྒྱག་ག་འགྲོ་ཡ་ལེན་པ་བྱེ་མ་པིང་འགྲོ་འདུག་ད་པིང་ཡོད་སེ་འུ་ད་མཐོང་གི་མི་འདུག་ད། ཡིན་ནའི་སི་ཊིལ་དེ་ད་དེ་ད་ད། མཐོང་ད། ད་ཡང་ངས་བྱེ་མ་པིང་དང་ཨ་ངས་ད་དེ་ད་ད། ད་ཁྱེད་ཚོ་ད་པིང་མཐོང་གི་མཐོང་ད་ལ། ཨ་ཆུ་ཆུ་ད་ད། ཨ་ཆུ། མི་དེ་ཚོ་པུས་མོ་དང་ལེ་ཤ་དང་ལི་མི་ཡི་གྲོད་ཁོག་ལེ་ལེ་ལེ། ག་གྲོད་ཁོག་ལེ། གྲོད་ཁོག་ལེ་མ་ལ། གྲོད་ཁོག་ལེ་ང་པུས་མོ་ལེ། ད་ང་ཚོ་དཀྱིལ་མ་ནས་འགྲོ་ཡོད་ག་ལ་ཝང་ཡེ་དཀྱིལ་མ་འགྲོ་ལ་སེ་པིང་དེ་མང་ང་འདུག་ལ་སོ། ཨ་འདི་ལ་ཆུ་ཡེ་ངེ་ལ་མང་ང་ཁ་རུ་ཤི་ལེ། འདི་ན་ཆུ་ཡེ་ཆུ་ཡེ་ངེ་གའུ་ཅི་ན་མ་ལེ་ན་འགྲིག་ཤི། ཁ་ཡིན། ཨ་པུ་ར་འདི་རེད་ཤི་ག་རེ་པར་རྒྱག་ཡེ་རྒྱག་ཤི། ཡ་ཕ་ས་འདི་དུ་ཕ་ས་ནི་ཆུ་ཡེ་ཡོད་དེ། ཁ་འདི་དེ་ཏེ་སྟེང་ཡོད་རིང་པོ་མི་འདུག་ཆུ་རྒྱག་ས་ཚང་མ་སྟོང་པ་རེད་ཤག་དེ་ལ་མེན་པར་རྒྱག་ས་རོ་ཡ། ང་ད་མེན་པར་རྒྱག་ཆུ་འདྲ་ལ་གྱེན་ན་འགྲིག་ཤི་ཡ། ཆུ་རྒྱག་ཏེ་སྤྱིལ་འགྲོ་དང་པོ་ཡིན་པ་ཨ་སྤུ་གུ་ཆུང་ཆུང་ཞིག་ལས་ཤི་ད། ཨ་ཡ་ཇུ་མ་ཡ་ང་ཚོ་སྤུ་གུ་ཆུང་ལས་བ་ལ་ཡ། དེ་རང་ཡ་ལས་མེད་སྤུ་གུ་ཆུང་། ཨོ་ས་ཆུ་རང་ཡ་ལས་དེ་ལས། དེ། ཨ་འདྲ་རེད་ཤག་པིང་འདྲེན་མ་འདྲེ། ཁུང་དང་ཁྱོད་ཚོ་དེ། བྱེ་མ་པིང་། ཨའི་རྫ་མ། ཆུ་ན་ལོ་ཡ། ཝའོ། མར་མེད་མར་མེད། མར་མེད། ཆུ་ཉ་ཆུ་ཉ། ཆུ་ན་ལ། ཡ་ཡ། ད་ལ་ཤི་ཤི། ད་ཡ་ཀེམ་ར་བཞག་ག་འགྲོ་ཡ་ཡིན། ཆུ་མེན་རྒྱག་ག་འགྲོ་ཡ་ལ་ན། ཨ་ཆུ་ཀྱ་ཀྱ་མ་ཆུ་ད། ད་ཡ། ང་འགྲོ་ཡ་ཡིན། ཡ། ཅ་ལི་ཕི་ཡོ། ཨ་མ་པ་རྒྱག་གི་རེད། ད་ཡ། ཆུ་ཕར་རྒྱག་ས་དེ་གཏིང་ད་མི་འདུག་དེ་ལ། གཏིང་ཡོད་སར་དེ་སྒྲོན་པ། ཨེ་སྙིང་རྗེ་མོ་འདུག Oh my gosh, པར་ག་འདྲས་ཐེབས་མེད་ཧ་འོ་མ་སི་ཡ། ཡིན་ནའི་སི་ཊ་ནིང་ཧི་མ། དེ། བྱེ་མ་ད་ད་བྱེ་མ། དེ་དོ་དེ་པིང་ཁུང་དོ། ཡོད་འགྲམ་ལ་ན་ཡོད་འདྲ་ཞིག་ནང་དུ་ཁུང་མི་འདུག་ཡ། ནས་པིང་འདུག་ཨོ་ད་ང་ཚོ་དེ། ཐག་རིང་པོ་རིང་པོ་འདི་ད་ཀླད་རེད། ད་ཁོ་ཇ་ལུག་གེང་གེང་རེད། ཝའོ། ད་དང་པོ་ཉ་རྡོ་ཡ་ཞིག་དང་འོན་ཏག་བརྗོད་ཡིན། དེ་ད་ཕ་ལས་བིཆ་འདུག་ད་ང་ཚོ་ས་ཆ་ད་ཡོད་ཐག་རིང་པོ་ད་ཅ་ལག་ནང་ཤ་ཁུན་དེ། རྗེས་ལ་ང་ཚོ་ཏེས་བྱས་ནས་ནི་མ་སྐར་མ་10 15ཌ་རའིབ་འགྲོ་ཞིག་འགྲོ་ན་ཡ། བི་ནས་འགྲོ་རྒྱུ་ས་ཆ་ཞིག་འདུག་འོན་ཏེ་ཏེས་ཞིག་ཁ་ལར་ཆུ་ཡ་ལེས་གོ་གོ་ཆེན་བཏུམ་ར་པུལ་འདྲ་བོ་ཆགས་ཤིག་ཡ། མི་ཚོས་དེ་ལ་མི་ཀྲའུ་ཌེ་ཉུང་ཉུང་འདུག་སྐྱིད་པོ་འདུག་ར་སུ་མིང་པུལ་འདྲ་བོ་རོ་ཞིག་འདུག་ཨ་ནི་འདི་ཅིག་བལྟས་ཡིན་ཡ་ཕར་འགྲོ་བྱས་ཡིན། ཆུ་རྒྱས་མ་རག་ན་ནི་ཕར་འགྲོ་རྒྱས་ཡིན། སུ་ཡིན་ཁོ་ཅོག་ལེ་ཊི་གོ་ལ་ས་ང་ཨེ་འདྲ་རོ་གོ་ཡ་གྲང་མོ་གྲང་མོ་ཟ་ན་སྐྱིད་ཡོད། ཨའི་སི་ཀྲིམ་ཟ་འགྲོ་དེ་ཡོད། སྐྱིད་ཐལ་ལག་པ་ལེབ་རའིཊ་འགྲོ་འགྲོ་ཨའི་སི་ཀྲིམ་འགྲོ་ཁྱི་ཆེ་ལ་སྐྱིད་ཐལ། ཚོ་ང་འདུག་གེ། ཅ་ལག་རོ་ཁྱི་ཆེ་ལ་སྐྱིད་དེ། ཁ་ཡིན་ནས་སུ་ཨ་ཅི་ཅ་ལག་ཁོ་ལ་ང་ལེབ་རའིཊ་འགྲོ་ར་སྐྱིད་འདུག་ས་དྲག་ཤོས་ཚང་མ་ནང་ལོགས་བདག་ཤག་ཁྱོད་ཨིན་ཌི་པེན་ཌེན་ཊི་ཝུ་མེན་མ་ར། ང་ཨིན་ཌི་པེན་ཌེན་ཊི་ཝུ་མེན་མ་ར། ང་རང་ཕྱུག་པོ་ཡིན་ན་སོ་སོ་ཁྱེར་ར། ཨ་འདི་ལ་ཕི་ཡོན་སེ་རེད་ད་གའུ་ནས་ཨབ་གྲེ་ཌི་བྱེད་ཟེར་ད་ཅ་ལག་དེ་གམ་ཁྱེར་ར་ར། ཨ་ཅི་མ་ཡང་ཁྱོ་ག་ཆེ་དེ་འདི་ལས་མང་ང་ཁྱེར་ར་ར། ལེ་ཝལ་ལེ། ད་ལེ་ཝལ་3ལ་རེད་ཁྱོད། ལེ་ཝལ་2ཧ་སི་བེན་ལ་རེད། ལེ་ཝལ་1སྤུ་ཆ་ཚང་མ་བྱིན་ན་ནང་མི་ཆ་ན་མ་རེད། རེད་རེད་རེད། ཕ་ལི་རེ་སྟོན་དགོས་ང་ཕོན་ནས་བི་ར་རྒྱ་དེ་ཡ་སི་ཊོ་རེ་ཇི་ཡོད་མ་རེད། ད་དེ་ས་ཆ་དེ་ཐག་རིང་སླེབས་ས་དེ་མི་ཉུང་ཉུང་། ཨ་ཆུ་རྒྱལ་ས་དེ་ཁོ་ས་དེ་གི་གཏིང་དེ་རིང་པོ་གོ་ལ་ས་དོ་བ་ཆི། དེ་ད་དེ། ད་དེ་ང་ཚོ་ཡ་སྐར་མ་ཧ་ནེ་མ་སྐར་མ་7རེ་ཌ་རའིབ་ར། ང་ཨོན་ལའིན་ལ་སྐར་མ་10འགྲོ་ཞིག་མཐོང་ས་ད་སྐར་མ་7རེ་ཞིག་ནམ་ས་རེ་ཞིག་ཡོད་ཡོད་སྙིང་རྗེ་མོ་ད་ད། མི་གོ་མི་འདུག་ང་ནི་མི་ཡོད་ཀྱི་རེད་བསམ་ས་ད་ཊིག་ཊོག་ནང་ཁོ་ར་མི་ཡོད་མ་ལན་ཁྲིད་དུ་ད། སྐྱིད་ཐལ་འདུག་ལེ། ཁྱོད་གོ་ཡ་དེ་རང་རེད་ཤག་ས་དེ་གི་ལ་དེ་ཡ་རྡོ་གོ་ཡོད་གཏིང་རིང་པོ་གོ་ཡོད། ད་དེ་ཧོ་ཁོ་ཟེར་ཡིན་ན་སང་ཙུའི་དུ་ལེན་པ་གཏིང་རིང་ལོག་ག་གམ་དུ་ཨེ་ད་ད་རེད། ཨ་འདི་ག་ལ་པོ་ཡི་གྲ་སྒྲིག་བྱེད་འགྲོ་ར། ཨོ་ད་དེ་ཆུ་དེ་མིང་གི་དེ་བ་ལེ་ཐུག་མི་འདུག་ཨ་དེ། ཡུ་ཊུབ་རྒྱ་དེ་ཡོ། ཀེ་མ་ན་ཐུང་གེ་གང་མ་སུ་ཨོ་ཁོ་རེ་ཆུ་ཡོ། ཨོ་དེ་ཆུ་རྒྱ་ས་དེ་དོ། གཙང་མ་གཙང་མ། ད་ལྟ་ཡི་གོ་རྒྱུ་ལས་ཡིན་ད་ད་ལྟ་བར་དྲུག་མི་འདུག་མི་མང་མི་འདུག་ལས་ད་མི་མང་མེད་ས་སླེབས་ཡ་མི་མང་མི་འདུག་ཞིག་འདུག་ལས། ང་གཏིང་རིང་ལོས་ཏེས་ཅིག་ཧ་གོ་ན་ད་ང་ཆུ་ན་མཆོང་ན་ཞེད་མ་ཤེས། རིང་པོ་ཏེས་ད་འདུག་ཡིན་ནའི་ཆུ་རྒྱས་ད་ཐུ་ས་ལས་བྱ། ཡིན་ནའི་རྒྱབ་ལོགས་ལ་ང་ཁོ་དགོས་ཡོད་ལས་བྱ། ཚང་མ་འདི་རེད་ཤག་ཕ་རེན་ཆི་འགྲོ་ཡིན་རེད་ཤག་ཊིག་ཊོག་རྒྱག་མཁན་ཁོ་རང་ང་ས་ནས་ངས་ཕ་རེན་ཆི་བི་ཌིའོ་ནང་རེད་འདུག་ད་ཚང་མ་དེ་རང་ལས་ཡིན་ས་ཤག་ཚང་མ་འགྲོ་སྟངས་ནང་ཟིན་ངས་འཆམ་འགྲོ་བསམ་སོང་། ཅ་པལ་གྱོན་འདྲ་མེད་ཁྱོད་རང་། ཡར་ལངས་ད། ཝའོ། བིའུ་ད་ད། ད་ང་ཚོ་འདི་ནས་མར་ཐོན་འགྲོ་ཡིན། ཨ་ནི་ལམ་ཁ་ཁྱིམ་ལ་ཁ་ལག་རོ་ཅིག་ཟ་ཡ་ཡིན་ལན་ཆི་ཡ། དགོང་དག་ཁ་སང་ཁོ་དང་པོ་ཅི་ཀིན་འགྲོ་ཞིག་ངས་ཟ་ཁོ་དགོང་དག་ཅི་ཀིན་ཟོས་ཡིན་ལ་སོ། ཨིབ་ཁྲལ་བྱུང་སོང་། ལ་ཁ་ལག་ཟ་ས་རོ་ཞིག་མཐོང་སོང་ཡ། ཨ་ནི་ཧོན་དེ་ལ་བཀག་ཡིན། ང་ཚོ་མོ་ཊ་བཀག་ཚང་མ་ཕྱིན་ས་རེད་དེ་ཁ་ལག་ཟ་ས་དེ་དང་རེད། ལམ་ཁ་ཁྱིམ་ལ་དེ་འདུག་གང་ཞིག་ད་ང་ལ་ཝེ་ཇི་རག་ཡོད་མེད་ཧ་གོ་མ་སོང་། ད་ཝེ་ཇི་ཁ་རག་ནས་ཅིག་ཟ་ཡ་རེད་གཏམ་དུས་རོ་ཁྲ་བས་མ་རེད། ང་གྲོགས་པོ་ཞིག་ན་ཚོ་འོད་ལྟོགས་མི་འདུག་ཡ། ད་ང་ཡ་འདི་ཟ་བསམ་སྟེ་ཞིམ་ཏོག་འདུག་ཁོང་ཚོ་ཊེ་ཌི་ཤན་ཕུཌ་འགྲོ་རེད་ཤག་ཨི་མན་བའི་དུ་ཏིས་བེང་གན་འགྲོ་རེད་ཤག་བེང་གན་འདི་མཉམ་དུ་ཨེག་པི་ལན་ཊི་ཨོ་ནི་ཡོན། འདི་ག་ལ་ཡིན་ན་ཧ་མ་སི། ཨོ་ཀེ་འདི་ཨིན་ཊར་ནེཊ་ལྟ་ད་བ་དེ་GRU་ལ་ཡིན་གྱི་ད་ཝེ་ཇི་ཊེ་རི་ཡན་བྲིས་ཤག་ཨ་ནི་ཧྥེ་ཏ་ཊོ་མེ་ཊོ་འདི་ཚོ་འདུག་མ་ཤ་རུམ་སུབ་ཅིག་བཏུང་ཡ་ཡིན་ལ་བ་ང་ཏིས་ཅིག་ཚ་བོ་འགྲོ་ཞིག་བཏུང་ཡ་འགྲོ་སུབ་འགྲོ་ཅིག་ཞེས་པ་དེ་འདི་ཡིན་ཅེ་འདི་རེད་ཤག་ཤ་མེད་རེད་ཤག་ཨོ་ཨ་ཙི་སི་ཁར་ཅི་ཤག་ད་ ད་ཁོ་བ་ཞེ་ལི་མོ་ནད་སླེབས་སོང་། ལི་མོ་ནད་ལ་ཚང་མ་འབྲས་བུ་ལོ་འགྲོ་རེད་ཤག་ཞིམ་པོ་དེ། ང་ཚོ་ཡིན། Green apple. Pomegranate. ང་ལི་མོ་ནད་བྲོ་མང་མི་འདུག་ཡང་། སེ་གོ་བྲོ་མང་ང་འདུག་ངས་ར་མ། ང་ཧ་ལ་གུ་དེ། ང་ཇུས་ང་མེད་ལ་ར། ང་ཇུས་ང་མེད་ལ་འདི་ཡ། མི་ཁང་སོ་ལོག་ད་སི་ར། ད་ཡིན་ར། མ་ར་ང་སུ་ང་ས། ཀོན་ཇུས་ཤི་ལེ་སོ། མ་ར་ཁོ་ཇུས་བཏུང་གོ་དུ་ཡ། ང་མོ་མང་པོ་བཏུང་ང་མེད། སྤྱི་ཟླ་6་པ་ཆེད་བཏུང་མེད་ལ་སྤྱི་ཟླ་7་པ་གོང་གསལ་ལ་ར་ཡོད་ཟ་ཡ་ཅང་ཨེ་བོའིཌ་བྱེད་ཊྲའི་ད་བྱེད་ཡོད་ད། སུ་ཅི་ཁྲོ་ད་འོ་ར། རྒྱ་གར་ཊེསི་འགྲོ་གི་འདུག་ཁོ་བད་ཀན་གོ་ཆོད་མ་ཡིན་ན་ངའི་བར་ཏ་ཡ་བད་མིག་སི་བཏང་ཡ་པི་ཡོ་རི་རོ་འདི་ཁོ་གོ་ཆེ། སྒོར་མོ་13། ཝེཇ། ཨ་ནི་སྒོར་མོ་13་འཕྲོ་དང་སྒོར་མོ་300་འགྲོ་ཞིག་འདུག་མར་ད་ཁ་ཅིག་ལ་ནར་ད་ཡ། ཚེ་ཞིམ་པོ་འདུག་ལ་ས། ཟ་དེ་ཡོར་ཨ་ལ་ནས་ཡ་སུབ་གཏོང་ཡོར་ར། ནི་ཏག་ཏག་བར་ཁ་ན་བྲོ་བ་ཁྱད་མཚར་ཞིག་ལས་སོ་ཡ་ནི། ཇག་ཚང་ཡེ་རོ་ཆེ་ས་ཊེག་སི་ཅར་དེ་ཚོ་མཐོང་ཆེ་ར། ཨེ་ཁ་ན་འཛུལ་ས་ད་བྲོ་བ་ར་རོ་ཞིག་འདུག་ཡ། ཏག་ཏག་ཡ་སྐད་ཆ་དྲན་པ་ག་རེ་ལ་ནི་ཕུལ་ཝེཇ་རེད་ནི་ཝེཇ་རེད་ས། ཅིས་དེ་ར་ག་ཅི་རེད་དོ། ཅིས་གཉིས་དོ། ང་ནི་ཅིས་དཔེ་ལྟ་མ་མཐོང་མ་སོང་། མ་ཤི་ཁ་ཆུ་བྱེད་རྒྱ། ད་ག་ཚོད་ཟས་རྩི་ག་ནས་ཀླད་པ་ན་ཡ་ཚོར་སྣང་ནི་བསྡད་ཚར་ར། བྲོ་བ་ཚང་མ་ཡོད་ད་ར་ག་ཅི་བྲོ་བ་རང་ལི་དུ་ཡ། ཨ་ནི་ཟ་ནས་བྲོ་བ་མི་འདུག་དེ་དེ་ག་ས་དེ་ཤ། ཅིས་ར་ད་མར་དོ། ག་ས་དེ་བ་ཆུ་ད་མར་དོ་ཡང་། བྲོ་གར་པོ་དོ་ཡང་། ཁོ་ཡ། ང་ཡིན་ད་སྐད་ཆ་ལོག་པ་ཞིག་འདུག་ད་ཀེམ་ར་ཡ་ཨ་ད་མོ་ཤོ་ད་ལོག་པ་ཅི་འདུག་ཡིན་ད། བེང་གན། ཅིས་ལས་བེང་གན་ཟས་ཚོར་གོ་དེ་ཞིག་ཡོད། མོ་13་ཅེ་ར་ད་ཟ་བ་ཁྱེད་ད། ཅིས་ད་ཡོད་ཞིམ་པོ་འདུག་ང་ཡི་བ་པོ་ཚོར་ཁོ་ཨེ་འདྲ་ར་ཅིས་འགྲོ་ད་ཅིས་གང་བྱུང་མ་བྱུང་ག་བྲལ་ཡ་རུ། སུས་ཟེར་དོན། སུས་ཟེར་དོན། ཚོ་དེ་ག་ལེན་སྤུ་གུ་ལ་ག་ལེན། ཡ་སྤུ་གུ་ལ་ཤ་སྤྲད། ག་ཡིན་ནི། ཅི་མ་སྤུ་གུ་ལ་ག་ལེན། དེ་མོ་ཡིན་ན་བུ་ང་རོ་རེད་མ་རེད་ལེ། ཁ་རོ། ཁྱོད་རོ་ཁ་ནི། སེ་ཀི་རི་ཕའིས་བྱེད་འདུག་འུ་འདི་སུ། ཤ་མེད་བྱེད་འདུག་རྟག་པར་ཤ་མེད་ཅིག་ང་ར་ཟ་ཡི་མ་ལ། ཨེ་ཁྱོད་ཟ་ར། ང་ཟ། དེ་ཚོ་ངའི་ནང་མི་ཧ་གོ་ཁ་ལག་ཡ་ག་ཚོད་ང་ནས་ཕྱེད་ཀ་ཟ་ཕྱེད་ཀ་ཟ་ཐུབ་མི་འདུག་གྲོགས་ཐུག་འདུག་ད་ཡང་ནམ་ས་ཕུལ་བྱས་འདུག་གཞུང་མེད་ན་ད་ང་ཨུ་ཚུགས་རྒྱག་བར་ཐུབ་མི་འདུག་ཡ་ཧ་མ་ག་ཚོད་ཊྲའི་བྱས་ནས། དེ་ཊེག་སི་ཅར་རྒྱ་གར་རུ་འདུག་ར་རྒྱ་གར་འདུག་ཨ་མེ་ཨ་ནི་ས་མ་ཡིན་ར་ལ། ཨ་ནི་ཁོ་ནང་མི་རོ་ལྟ་ན་ད་ཡ་དེ། ཡིད་མ་ཆེས་ཆེས་ཇོ། ཉི་མ་ཁོ་ནང་ང་མཁའ་འགྲོ་ཟ་གོ་མ་ར། ང་གཅིག་པ་ཟེར་ཡ། ད་དེ་ཟ་ཡི་མེད། ཁོ་ཧ་རི་ཡོར་མཁའ་འགྲོ་ཟ་ཡི་མ་རེད། ཨ་ནི་དང་པོ་ཁ་ལག་ཟ་ཡ་མེད་ལ་ཡ་འབྱོར་གྱི། Rich, rich, rich man. Rich man ད་ད་གི་མོ་13་ཆ་ལ་མ་ལངས་ནི་ཟ་རེད། ཡ་ཨན་ཕ་ལི་ར་ནང་ཤོ་ལི་ར་སྟོན་གོ། ནང་སུ་མིང་པུལ་ཆུ་ཏེ་སྐྱེ། ཨན་ཆུ་ལོ་འགྲོ། དང་པོ་ང་ཚོ་མཚན་ཆུ་ཚོད་ག་ཚོད་ཅིག་ལ་མིན་ཚོ་ལས་མོ་ཊ་འདྲེ་ལོག་འབར་སི་ཡ། ཨན་དང་པོ་མཉམ་དུ་ང་ཚོ་ཏེ་སི་གཉིས་ཤོ་ཡ་ཁག་པོ་ལོ་ཏེ་སི། ཨན་ཆུ་ཡང་ང་འུ་ཨེ་སེ་ཆུ་ཆུ་པ་སི་ལ་གཉིས་སེ་སི་ཡ། མི་ཡང་གཉིས་མ་ཤོ་ནས། ཨན་ཆ་གཉིས་ཤོ་ཆུ་ཚོད་9་པ་ལམ་འགྲིག་པ་དགུ་ཆ་ག་ས་ཉ་ཡིན་པ། ད་དེ་ཁོས་ང་ཚོ་ལ་ཁོ་རང་ཚོ་ཉོས་ནས་ནི་ཌེ་ཛར་ཁྱེར་ནས་སླེབས་སོང་ང་རང་གཉིས་ཀ་ལ། ཡུ་ཊུབ་པར་ར་ཕི་རི་ར་ཕི་རི། ཁ་ལག་ཞིམ་པོ་བྱུང་མེད་ར་འོན་ཏེ་ནན་གང་ཞིག་ཏོ། ཞིམ་མདོག་ཁོ་ཚོ་སྐྱ་ཀ་མེལ་འགྲོ་ཡིན་ས་འདྲ། ཨ་མ་ཚོ་འདི་ཞིམ་པོ་ཆེ་མི་འདུག་གས། མངར་མོ་ཡོད། ང་ཚོ་ནང་སླེབས་སའི་རུམ་ནང་ལོགས་ལ་དང་མི་འཛུལ། ཨ་ནི་ད་སུ་མིང་འགྲོ་ཞིག་ལྟ་ག་འགྲོ་བསམ་སོང་དེ། ང་ཚོ་བ་འདྲ་ཨེ་འདྲ་རེད་ཤག་ལེ། ཨ་ཡ་ད་མཐོང་མི་འདུག་སུ་མིང་པུལ་རེད་འདུག་ ད་ང་ཚོ་ནང་རྒྱབ་འདི་རེད། འདི་གང་མཛེས་སེ་ཐང་མ། ང་ཚོ་བར་བར་བར་གོ་ནོ་བར་དུ། ཨ་ར་གོ་ནོ་ཨ་ར་དུ། བསྡད་ས་གོ་ནོ་བསྡད་ས་དུ། YouTuber in the house. YouTuber in the house. སྐད་ཉན་སྐད་གཞིས་ཆགས་གཞིས་ཆགས་ཁོང་ཚོ་གཞིས་ཆགས་ལ་སྐད་འདི་མང་པོ་འབུ་འདི། སྐད་ཉན་ཅན་ཅན་ལ་ཉན། འདི་དོ། རྒན་མོ་ལགས། རྒན་མོ་ལགས། ཆུ་སྟེང་ཞུ་རིང་པོ་འདི་ག་65་རེད་ས་རེད། ད་དེ་དབང་རྒྱལ་གྱིས་ང་ལ་པ་སི་ཏ་བཟོས་རེད། ཁོ་རང་དེ་ཅི་ཀེན་པ་སི་ཏ། དེ་ལ་ཤེས། ཁོ་རང་ཅི་ཀེན་འདི་ན་མ་ས་ལ་གང་ག་ད་ཤི་ངའི་ནང་ཡང་མ་ས་ལ་ཅེས་དང་། སྒོ་ང་ཚ་ཊ་མ་ཊར་འདི་དོ་ང་སེ་བི་དེ་རང་ཡིན་པ་ཤི་དང་ཡིན། རྒྱ་གར་སི་ཊ་ཡིན། བ་ལ་ཞི་མི་རུ་ཤི་དེ་དེ་ཤི་གང་ཤི་དེ། ཡིན་དེ་རེད་ཤག་